ཧེ་ལོ། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་ཆོས་བཟང་ཡིན། ཨ་ནི་ངེད་ཀྱི་ཡུ་ཊུབ་ཆེ་ནལ་གྱི་མིང་ལ་ཆོས་བཟང་བསྟན་འཛིན་རེད། ཨ་ནི་སོ་དེ་རིང་གི་བི་ལོག་འདི་ག་རེ་ལབ་ན། དེ་རིང་གི་བི་ལོག་འདི་ཨ་བུ་ཀརྨ་ཡོད། ང་ཚོ་བིར་ག་ཟི་ཡུ་ཊུབ་པར་ཨ་བུ་ཀརྨ། ཁོ་རང་གིས་ང་ལ་ང་དང་པོ་ཐུག་ཟེར། ཁོ་རང་གིས་ང་ལ་ཟེར། ཁྱོད་རང་ཚ་སང་ཉིན་ང་ལ་ཚ་ཅིག་འབྲེལ་བ་བྱེད་ལ་ཟེར། ང་ཁྱོད་ལ་བརྙན་པར་ཆུང་ཆུང་ཞིག་བསྟན་ཡོད་ལ་ཟེར། ཡ་ཡ་ལབ་པ། ཨ་ནི་གལ་སྲིད་ཁྱོད་ཀྱིས་བརྙན་པར་བསྟན་ན་ང་འདི་སྒང་ལ་ང་བི་ལོག་ཅིག་བཟོ་དང་ལབ་པ། ཁོས་འགྲིག་གི་རེད་ལ་ཟེར། ཁྱོད་མ་ལ་ཟེར་བཟོས་ལ་ཟེར། ད་འོ་དེ་འགོ་བཙུགས་ཡིན་པ། ཨ་ནི་བི་ལོག་དེ་བརྙན་པར་ག་བསྟན་འདུག་འོ་དེ་ང་ལྟ་ཡ་ཡིན་རོ། བརྙན་པར་ག་བསྟན་འདུག་ཚང་མ། ཨོ་ཁེ། འདི་ང་ཚོ་ལི་ལི་གི་ལམ་ཁ་རེད་ལེ། འདི་ནི་ཡར་འགྲོ་ར་ཆོས་གླིང་མ་ལི་རེད་ཡོ། ཨོ་ཁེ། ད་ང་ད་ཡོ་ཇིམ་ལ་སླེབས་འགྲོ་ཡོ། ད་འདི་ང་ཚོ་ཅིག་ངས་བེག་ཀེམ་ར་སྟོན་འོ་ར། འདི་ང་ཚོ་བདེ་སྐྱིད་ག་ཅིག་ཨོ་ཕིས་ག་ཅིག་མེན་གེ་ཊི་རེད། ཨ་ནི་ཇིམ་འགྲོ་ན་འདིར་མ་འགྲོ་དགོས་རེད་ཡ། འདི་སའིཌ་མ་འགྲོ་དགོས་རེད། ཨོ་ཁེ། ད་ཨ་བུ་ཀརྨ་ཐུག་ར། ཨ་བུ་ཀརྨ་ག་པར་འདུག་ལྟ་བ་ད། དང་པོ་ཉིད་ལ་ཇིམ་ནང་ལོགས་འགྲོ་ཁོ་ཚེའོ། ཨོ་ཁེ། འདི་ཇིམ་ག་ཅིག་སྒོ་རེད་ལེ། ཨ་བུ་ཀརྨ་ག་པར་འདུག་ཨ་བུ་ཀརྨ་མི་འདུག་ག་པར་འདུག་བླ་མ་ཨ་བུ་ཀརྨ་ག་པར་རེད། ཨ་བུ་ཀརྨ་ཕྱི་ལོགས་ལ། ཨ་ལེ་ཡ་ཡ། ཐེང་ཀིའུ་ལོ། ཕྱི་ལོགས་ལྟ་ག་འགྲོ། ཨ་བུ་ཀརྨ་ཕྱི་ལོགས་འདུག་ལ་ཟེར་ཡ། ག་པར་འདུག་ཕྱི་ལོགས། ཨ་ལེ་ཕར་འདུག་ཕར་འགྲོ་དགོས་ར། བེག་ཀེམ་ར་སྟོན་ཁ་ཅིག་ཁོང་ཚོ་སྤུན་འདུག་ཟེར་ཡ། ལགས་སོ་ལེ། ཁོང་ཚོ་དེ། ཨ་བུ་ཀརྨ། ག་པར་ད་བརྙན་པར་ག་པར། ཨོ་ཁེ། དང་པོ་ཅིག་ཁྱོད་ང་ཅིག་བལྟས་གོ་ལེན་པ་གོ་ད། དང་པོ་བརྙན་པར་ཞིག་བལྟས་གོ་ལེན་པ་གོ། ཨོ་དང་པོ་བརྙན་པར་ཞིག་བལྟས་གོ་ལ་ཟེར་ངས་ཁྱོད་ཕོན་བཏང་སོང་། ཨོ། ད་ད་ལྟ་ཡིན་ཁྱོད་རང་ལ་བརྙན་པར་དེ་འཁྱེར་ཡོང་ཡིན། ད་ད་ལྟ་དེ་ང་ཚོ་ཡིན་དུ། ཇིམ་ཟེར་ཕོ་གསར་གང་ས་དེ་འདུག་ཁྱོད་རང་ཇིམ་རྩ་ལ་སླེབས་འདུག་ཨེ་རེད་འདུག་ཨ་ནི་མཉམ་དུ་ཨ་ནི་ཁྱེད་རང་གིས་བི་ཌིའོ་ཡག་པོ་ཞིག་བཟོས་འདུག་ལའོ་ལའོ། དེང་སང་བི་ཌིའོ་དཔེ་ཡག་པོ་བཟོས་འདུག་ད་འོ་དེ་ངེད་ཀྱི་ག་ལ་འོ་ན་ཁོ་གིས་ད་ལྟ་ད་མི་ལ་རོགས་པ་བྱེད་འགོ་བཙུགས་འདུག་གཅིག་མཉམ་དུ་ཁོ་གིས་ད་ལྟ་བི་ཌིའོ་འགོ་བཙུགས་ནས་ད་ཨོ་ཚ་བོ་ར། ད་འོ་དེ་ང་ཚོ་གིས་སཔོར་ཊི་བྱེད་དགོས་ར་ད། ད་ང་འགྲོ་ཡིན་ན་ཡུ་ཊུབ་པར་རྙིང་པ་འགྲོ་རེད། དེ་ནས་ད་ཁྱོད་རང་ལ་ང་ཚོ་གིས་སཔོར་ཊི་བྱེད་ཆེད་དུ་མི་འདས། ངས་ཁྱོད་རང་ལ་གིཕ་ཊི་ཅིག་ཁྱེར་ཡོང་། ད་ཁྱོད་རང་ཧ་གོ་མ། ཨོ་ཁེ། གིཕ་ཊི་ག་རེ་མ་ཧ་གོ་ཡ། ཧ་གོ་ད་ཡོད། གོ་བ་ད་ངས་ལྟ་བ་གོ་བ་ཕྲོན་ཊི་ཀེམ་ར་ཨོན་བྱེད་དགོས་དང་པོ་ཉིད་ལ། ཨོ་ཁེ། ད་ལྟ་འོ་ར་ཨ་བུ་ཀརྨ་གི་བརྙན་པར་ག་འདུག་འདུག་ང་རང་བསམ་ཚུལ་ལ་བརྙན་པར་ད་ཨང་གསལ་དུ་ཡོད་མ་ཡིན་ནའི་ལྟ་འོ་ར་ད་ཅང་ཅང་གི་འགྲོ་དེ་ལྟ་འོ་ར་ཡ། ཨ་ནི་མཉམ་དུ་ང་ཚོ་མཐུ་སྟོབས་མིས་ཊར་ཊི་བེཊ་ག་ཅིག་ར་ནར་ཨབ། ཨོ་ཡ་བའི་སེབ་ཡོད་ད་ཡ་ཅོ། ཨོ་ཨ་བུ་ཀརྨ་སྟོན་ད། अपना भाई, कुंगा भाई, ओए, बच गया भाई। कुंगा भाई। ཨ་ནི་ལྟ་འོ་ར། ད་ཁོ་ལ་བརྙན་པར་ཞིག་སྤྲད་ཡ་ཡིན་ད། མ་རེད། སྟོན་ད་ད་བརྙན་པར་ཁ། བརྙན་པར་ཞིག་སྤྲད་ཡ་ཡིན། པབ་ལིག་ལ་སྟོན་ཡ་ད་བརྙན་པར་དེ། པབ་ལིག་ལ་སྟོན་ཡ་རེད་ལ་ཡིན། བ་ཡོ། ད་འོ་ལ་ཡིན་ད་བརྙན་པར་ཁ་རེད། ཁེ། ཀོན་ཊི་ནིའུ་ད་ཀོན་ཊི་ནིའུ། འདི་ག་རེ་ད། ད་འདི་ཁྱོད་རང་ཧ་གོ་མ་སོང་། འདི་ག་ཡིན་མེད། ག་རེ་འདི་ག་རེ་དམག་མི་འདི་ག་ལ་རེད། དེ་དང་དེ་བྱེད་ན་མ་བྱེད་ད་ལེ། འདི་ཁྱོད་རང་ལ་ངེད་ཀྱི་དེང་སང་ལས་ཀ་དཔེ་ཡག་པོ་བྱེད་དོ། ཁྱོད་རང་ལ་ངེད་ཀྱི། ག་རེ་འདི། ཌྲོན། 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 ཌྲོན་རེད། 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 ག་ལ་གི་རྫུན་མ་མ་རེད་གི། རྒྱ་མི་ཡོད་ཚད་རྫུན་མ་ཟེར་རོ་འདུག་ད་གི་དེ། ཌྲོན་རེད་ད་དེ། ཁྱེད་རང་བརྙན་པར་ཡོད་ད་དེ་ཡོད། རྡོ་མ་གི་དངོས་གནས་ལས། དངོས་གནས་ལས་ཁྱེད་རང་བརྙན་པར་ཡོད། ཨ་ཕ་ཡ་ཆོར་སྒོ་མར་བརྙན་པར་ཨ་ནི་སྒོ་མར་ཆོར་སྒོ་མར། ཉར་ད་ཁྱོད་རང་དེ་སྒོ་མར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 ། ང་ད་དེང་སང་བོད་ཆས་ཞེ་དྲག་མི་འདུག་དེ་སལ་མོན་ལ་བརྙན་པར་ཡིན་ས་ད། སལ་མོན་ལ་བརྙན་པར་ཡིན། ང་ཚོ་ཡུ་ཊུབ་པར་གསར་བ། ཨེ་རི་ཀ་གི་ཡུ་ཊུབ་པར་གསར་བ་ཁོ་རང་ལ་བརྙན་པར་ཡིན། མཐོང་སོང་ཨ། སྤྱི་ཚོགས་ལ་ཕན་ཐོགས་ལས་ཀ་ཡོད་ཆེད་དུ་སལ་མོན་ཡིན་འདུག་འདི་གོ་པྲོ་དེ་ཡོད་དེ་ཁོ་ན་ཡོད། གོ་པྲོ་མ་རེད་ཁ་ལས་དེ་ཌྲོན་ཡོད། ཌྲོན། ད་གི་རྫུན་མ་ལ་མ་རྫུན་མ་ལ་གི་འདྲ་བོ་འདུག་ད་གི་རྫུན་མ་ར་དེ། དེ་ལས་འདི་ཌྲོན་གནམ་འཕུར་ཡ་བཟོ་བ་འོ་དེ་ཌྲོན་དེ་འདི་རེད། གོང་ཚད་ཆེན་པོ་རེད་ད། གོང་ཚད་འདི་ལ། ཏི་ལ་ཀློ་མ་རོ། ཁྲི་1་ཟིན་གྱི་རེད། ཁྲི་1་ཁྲི་2་མ་རེད། 70,000་ཟེར་ཆོག་ག་ལོ་ཆོག་ད་གོ་མར་གོ་མར་ཟེར་ཉན་གོ་མ་རེད། ཡར་ལས་ད་ཁྱོད་རང་ལ་ཡུ་ཊུབ་པར་གསར་བ་ཅིག་ང་ཚོ་བིར་གྱི་ཡུ་ཊུབ་པར་གསར་བ་ཅིག་ཁྱོད་བི་ཌིའོ་ཡག་པོ་བཟོས་འདུག་ཨོ་ཡ། དེ་ཕྱིན་ནས་ང་ཚོ་གི་ད་བིར་གྱི་ཡུ་ཊུབ་པར་རྙིང་པ་ཁྱོད་རང་ལ་རྒྱབ་སྐྱོར་བྱེད་ཆེད་དུ། འདི་མཉམ་དུ་འདི་གཅིག་པུ་མ་རེད་ད་ཡ་ཁྱོད་རང་། Surprise, full of surprise. ད་ཁྱེད་རང་ལ། ད་དེ་ངའི་ལའིཕ་ག་ཅིག་ཡོད་ཐེངས་མ་དང་པོ་གིཕ་ཡོད་ཆེན་པོ་དེ་རག་སོང་། ད་ལྟ་ཨེ་འདྲ་ཡོད་ད་ལྟ་བར་དུ་ང་རག་མྱོང་མེད་གིཕ་དེ་ཡོད་ཨེ་འདྲ་རོ། ཁྱེད་རང་ལ་full of surprise ཅིག་ཡོད་ད་དུང་། ད་འདི་ག་བ་བཞག་གོ་ཅོ་འདི་པེ་ཀེ་ཊི། ཁྱེད་རང་འདི། དེ་བཞག་བཞག་གོ་ར། ཁྱེད་རང་མིག་ཅིག་བཙུམ་དང་སྐུ་མཁྱེན། མིག་འདི་ཅིག་བཙུམ་དང་ཁྱེད་རང་། ཨོ་ཁེ། ཁྱེད་རང་མིག་འདི་ཅིག་བཙུམ་རོགས་བྱེད། མ་གདངས་རོགས་བྱེད་ད་ལྟ། མིག་གདངས་ང་ད། མིག་མ་གདངས་རོགས་བྱེད་ཏིས་བྱེད། ཀྱེ། ཕན་ཆུ། གར་དེ། འདི་ག་ར་ལ་ཉན་པ་ཡིན་ལ་ཡིན། པའི་རྒྱ་མི་ཡོད་ར་500་ལ་རྫུན་མ་རུ་མ་བསྟན་ལོ། ཨོ་གོ་ང་མི་རྫུན་མ་ཁོ་དེ་ཡག་པོ་ཞིག་ལྟ་རོགས་བྱེད། ཁྱེད་རང་ཚོ་500་ལ་རྫུན་མ་མ་ལྟ་དེ། 500་ལ་རྫུན་མ་མ་ལྟ། ག་འདི་ག་ཅིག་རེད་ད། ཁྱེད་རང་ཚོ་དེ་བརྙན་པ་ཡིན། ཁྱེད་རང་བརྙན་པ་ད་ཅུ་ར། བརྙན་པ་དགོས་མ་རེད་དགོས་མ་རེད་བྱས་བྱས་བྱས། རྫུན་མ་ལས་ཀ་ཡག་པོ་བྱེད་རོགས་བྱེད། མོ་ནི་མུ་མཐུད་ལས་ཀ་ཡག་པོ་བྱེད་རོགས་བྱེད། ད་འདི་ཡ་ཌྲོན་འདི་བྱས། ཌྲོན་འདི་བྱས་ཉ། དགོས་མ་རེད་ལས་ཨ་ཕ་དགོས་མ་རེད་ས་ཅིག་ད་ཉར་ལས་ད་ཉར་ལས་ད་ཆུ་ར་དགོས་མ་རེད་ལས་རེད་ལས། ད་ཉར་ལས་ཡ་ཡ། ཁྱོད་བརྙན་པ་ཨེ་ཀམ་ཆེན་པོ་རུ་དེ་བསམ་དགོས་མ་ད་ཆུ་ར་100000་བརྙན་པ་སྤྲད་ཡོད་ཁྱེད་རང་ལ་ཡ་ད། ཨ་རེ་ཡ། ཌྲོན་བྱས་གནམ་ལ་འཕུར་ཡ་དེ་བྱས་ཨ་ནི་བི་ཤ་དེ་བྱས་ཨ་ནི་ཁྱེད་རང་ད་བི་ཌི་ཡོ་དེ་ཡག་པོ་བཟོ་རོགས་བྱེད། ཁྱེད་རང་མི་མང་ལ་ཨེན་ཊར་ཊེན་ཡག་པོ་བྱེད་རོགས་བྱེད། མི་མང་ལ་རོགས་པ་ཡག་པོ་བྱེད་རོགས་བྱེད། Thank you so much ཨ་ཕ་ཀུ་མ་ཡ་ཡ། ང་ཚོ་གི་རོགས་པ་དེ་ག་རང་རེད། ཨེ་ཀམ་གི་གིཕ་ཨེ་འདི་རོ་དེ་བསམ་མ་སོང་ད་ཆོག་རུ་མོ་ཌྲོན་མཉམ་དུ་སྒོར་མོ་ག་ཚོད་རེད། 500་ལ་ཆག་པ་རེད། རི་མོཊ་ཀོན་ཊོལ། ཌྲོན་ཨ་ཕ་ཀུ་མ་འདི་ལ་ག་ཚོད་རེད་ཌྲོན། ཌྲོན་ལ་70000་རེད། ཨོ། ད་ཁྱོད་རང་ལ་དེ་བི་ཤ་ད་ཁྱོད་རང་100000་གི་བརྙན་པ་སྤྲད་ཡོད་ངས་ཁྱོད་རང་ལ་གིཕ་སྤྲད་ངས་ཙང་། སལ་མན་ང་ལ་ཨོ་ཊོ་གྲབ་ཅིག་སྤྲད་ལོ། ཨོ་ཊོ་གྲབ་སྤྲད་ལོ། ཨ་ཕ་ཀུ་མ་thank you so much ཡ། ད་ཨེ་འདི་རོ་ད་ཉི་ལ་ག་ལ་རེད་ད་ཨེ་ཀམ་གིཕ་ཨེ་འདི་ཆེན་པོ་འགྲོ་ར་ཡོད་བསམ་བསམ་གོ་མ་སོང་ཡ། ཉི་ལམ་འདྲ་བཏང་འདུག་ཡ་འདི་གང་། ད་རེད་ད། ཨོ་ཁེ་ཨ་ནི་thank you so much ཨ་ཕ་ཀུ་མ་ལ། ཡ་ཀོན་ཊི་ནིའུ་ཡག་པོ་བྱེད་རོགས་གྱིས། ཡ་ཡ་ཨོ་ཁེ། ཨ་ནི་མི་མང་རྣམ་པ་ཚང་མ་རྒྱབ་སྐྱོར་བྱེད་རོགས་གྱིས། ཚུ་སྟོབས་ལ་གཅིག་གསུང་ཡོད། ང་ཡོད་ད་ཡོད། སལ་མན་གྱི་འདི་ཡོད། ཡུ་ཊུབ་ཡོད། རྟག་པ་ཡོད། ཡོད་ཨིན་སི་པ་ཡར་བྱས་ཡོད། ཡོད་ཡག་པོ་རེད་ད། སལ་མན་ལ་སྤྱི་ཚོགས་ཕན་ཐོགས་ལས་ཀ་བྱེད་ད་ཡོད། བོད་པ་ནང་ལ་ཡོད། ཡུ་ཊུབ་པར་ཡོད་ན་མེད་ན་ཡོད། ཁྱོད་རང་རང་རེད་ཤག་ད་ཡོད། ཨོ་ཁེ། ཨ་ནི་ཡ་ཐུགས་རྗེ་ཆེ། ཨ་ནི་ཨོ་གཅིག་ལ་ཡོད་ལ། སལ་མན་གྱི་ཆེ་ནལ་ལ་subscribe, like, share and comment ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ཨ་ནི་ཐུགས་རྗེ་ཆེ། ཚང་མ་ལ་ཐུགས་རྗེ་ཆེ། བརྙན་པ་ཞུ་ཡག་པོ་དེ་ཟེར་དེ་ཡང་ཆོག་རིན་པོ། ཌྲོན་ཨ་ནི་པེ་ཤ་ད་ག་ཅིག་རེད་ཀམ་མང་པོ། ཨ་བོ་གོ་མ་གོ་མ་རེད་ཟེར་གོ་མ་རེད། ཉར་ལས་དེ་ང་ཚོ་གི་བརྙན་པ་ཡིན་ལ་ཡིན། ཡུ་ཊུབ་རྙིང་པ་རེད། ད་སེམས་འགྱུར། ཡ་ཡ་ཨ་ནི་ཐུགས་རྗེ་ཆེ། ཨ་ནི་ཨ་བོ་གོ་མ་ལ་ཨ་ནི་བཀའ་དྲིན་ཆེ་ཡ་ཡ། ཨོ་ཁེ་བའི། ཨ་ནི་ཚང་མ་ལ་རྒྱབ་སྐྱོར་བྱེད་རོགས་བྱེད། ཨ་ནི་ངའི་དེ་ཡུ་ཊུབ་ཀྱི་ཆེ་ནལ་མིང་ལ་ཆུ་བཟང་བསྟན་འཛིན་རེད། ཨ་ནི་ང་བི་ནི་ད་ལྟ་ཡུ་ཊུབ་གསར་པ་གསར་པ་ཟེར་མཁན་ཡིན་ར། ཨ་ནི་བི་ལོག་དེ་མིང་ད་བི་ལོག་དེ་གསར་པ་རེད། ཨ་ཨབ་ན་ཀུང་ག་བ་ཡ་བའི་ས་རེད། ཨོ་བག་ར་བ། ཡར་ལངས་ཡར་ལངས་ཆུ་བཟང་ཡར་ལངས། ཡར་ལངས་ཆུ་བཟང་ཡར་ལངས། ལངས་ཆུ་བཟང་ལངས། ཡར་ལངས་ཡར་ལངས། ཨ་ར་ཡ། ཨོ་ཁེ། གཉིད་ལམ་ཡག་པོ་བྱེད་དང་ཟེར་རུང་པ། ཌྲོན། པེ་ཤ། ཨ་མ། མ་རང་ཅག་ཉལ་ད། གཉིད་ཁུག་ར་གཉིད་ལམ་བཏང་ན་ཡག་ཤོས་ཤར་ད། Good night.